ད་དེ་ལོ་བཅུ་ཁ་ཟིག་ག་ད་ང་འདི་ཁ་རིག་ཅིག་ནི་དེ་ང་ད་ནི་ད་ང་ཧོང་ངོ་ད་ལོ་ད་ཨ་ཅག་མ་རེད། འགྲོ་ད་ང་ཕྱི་ལས་འདི་ཁམས་ཁྲོ་ནང་འགྲོ་ཕྱི་ལས་ལ་ག་ག་བསམ་དེ་ཡོད། མཐོ་སྒང་གི་འཚོ་བ་སྣ་ཁ་བརྒྱ་ཉམས་ལེན་བྱས་དེ་རིང་ང་ཚོ་སླར་ཡང་རྔ་བ་ཁུལ་ན་ཡོད། མཛེས་ཤིང་ལྟ་ན་སྡུག་པའི་མཛོད་དགེ་འདམ་རའི་སྟེང་ན་བཟའ་ཚང་ཆ་གཅིག་ཡོད། ཁོ་གཉིས་ཀྱིས་དུས་རྒྱུན་དུ་ས་གནས་འདི་ག་ཡི་སྲོག་ཆགས་དང་རྩི་ཤིང་སྲུང་སྐྱོབ་བྱས་ནས་ཡོད། དེས་ན་ད་རེས་ང་ཚོ་ཨ་ཁུ་རི་ཁོ་དང་མཉམ་དུ་ཁོ་གི་ཉིན་གཅིག་གི་འཚོ་བ་ཅི་འདྲ་ཞིག་རེད་མཉམ་དུ་མྱོང་ཚོར་བྱེད་འགྲོ། དགུན་ཚུགས་རྗེས་ཀྱི་མཛོད་དགེ་འདམ་རའི་གངས་ལུང་བདག་ནས་ཉིན་ལྟར་ཞོགས་པའི་ཆུ་ཚོད་6པ་ཡོལ་ཙམ་ལ་བཟའ་ཚང་གཉིས་ཀྱིས་ཞོགས་ཟས་བཟས་ཚར་རྗེས། རྒྱབ་ཏུ་པར་ཆས་དང་རྒྱང་ཤེལ་བསྒར་ནས་སྔར་རྒྱུན་བཞིན་འདམ་རའི་གཟབ་སར་བསྐྱོད་དེ་ཉིན་གཅིག་རིང་སྐོར་སྲུང་བྱེད་འགོ་བཙུགས། ལོ་ལྟར་གྱི་ཟླ་11པར་ཁྲུང་ཁྲུང་སྐེ་ནག་མང་པོ་ཆུ་དང་ཆུ་བྱས་ནས་ཡུན་ནན་དུ་དགུན་སྒྲོལ་བྱེད་པར་གནས་སྤོ་བྱེད་ཀྱི་ཡོད། ལོ་རྗེས་མའི་ཟླ་3པར་སླར་ཡང་དྲོ་སྐྱིད་ལྡན་པའི་ལྷོ་ཕྱོགས་ནས་ཕྱིར་ལོག་པ་རེད། སྐབས་འདིར་རུ་ཁོ་བཟའ་ཟླ་གཉིས་ཀྱིས་ལག་ཏུ་ཁ་བཏགས་བཟུང་ནས་ཕྱིར་ཡོང་བའི་བྱིས་པ་བསུ་བཞིན་ཡོད། 2008ལོར་རུ་ཁོ་ནི་མཛོད་དགེ་འདམ་ར་སྲུང་སྐྱོང་ས་ཚིགས་ཀྱི་སྐོར་སྲུང་བ་ཞིག་ཏུ་གྱུར་ནས། སྤྱི་ཆིངས་16.65ཡི་ས་མཐོའི་འདམ་ར་སྲུང་སྐྱོང་བྱེད་འགོ་བཙུགས་པ་རེད། ད་ཆ་ལོ་5ལ་སླེབས་པའི་རུ་ཁོ་ཡིས་ཁྲུང་ཁྲུང་དང་མཉམ་དུ་བསྡད་ནས་ལོ་16སོང་བ་དང་། ཁྲུང་ཁྲུང་སྲུང་ཡུན་རིང་ཤོས་ཀྱི་མི་ཞིག་ཡིན་པ་དང་། ཁོང་གིས་ཁྱིམ་འདམ་རར་བཞག་ནས་རྒྱལ་ཁབ་ཀྱི་རིམ་པ་དང་པོའི་སྲུང་སྐྱོང་སྲོག་ཆགས་ཁྲུང་ཁྲུང་སྐེ་ནག་དང་། བདག་ཏུ་མ་བཟུང་བའི་སྲོག་ཆགས་དང་རྩི་ཤིང་གཞན་དག་སྲུང་སྐྱོང་བྱས་ཏེ། འདི་དག་གནས་སྤོ་དང་འཚོ་གནས་ཀྱི་གནས་ཚུལ་ལ་ལྟ་ཞིབ་བྱེད་པ་དང་ཆབས་ཅིག་གད་སྙིགས་གཙང་སྒྲུག་བྱས་ནས་འདམ་རའི་ཁོར་ཡུག་སྲུང་སྐྱོང་བྱེད་པའི་ལས་དོན་ཡང་སྒྲུབ་འགན་འཁུར་གྱི་ཡོད། སེམས་རང་གི་ཤུགས་ཀྱི་དགའ་ཤེས་ཡོད་གི་ད། བྱ་ཀྱང་རི་དྭགས་བཅས་ཆི་ཟེར་ན་རང་གི་འདུག་ད་ག་རང་གི་ཡུལ་ཚོ་པུ་ཀ་མོ་རང་གི་སློབ་ཐོག་གི་རང་གི། ད་ངར་སྤྱིར་ན་ངའི་འདི་ནི་གི་ངའི་གི་མོ་དེ་གཉིས་ཀྱི་འདི་ན་དེ་དེ་ཟེར་ཉིན་རེ་བཤད་ཚོ་འདི་གོ་ཁ་ཡིན་འདི་ད་ག་ཟླ་བ་ཅི་གཅིག་གི་དེ་མིན་ན་ཤར་བ་སོང་ཟིག་གི་ཅིག་འཇམ་མ་གི་ཅིག་མི་བདེ་ཡ་ནས་དེ་མ་རེད། ཚིག་ཁ་ཡོད་ད་བསམ་པ་ནང་དེ་མིན་དེ་ཡ་རྒྱུ་གི་ཇོ་ངས་དེ་མིན་ཐོག་དེ་ནི་ངའི་གོ་ཁ་ཡིན་རྒྱག་གི་ད་ཁོ་ཐོག་ཐོག་ཅིག་འབོ་ཅིག་ཏག་ཏག་ཡིན་ལེ་རེད། དེ་ན་ཉིན་ཉ་ར་སེམས་སོ་ནས་ཅིག་སྐྱིད་པོ་ནས་དེ་དེ་གི་ཁི་གི་རང་ང་ཅིག་ད་འདུག་རོགས་ཐོག་ཐོག་རང་གི་ཟ་ཐོག་ཐོག་ལེ་ན་རེད། མི་དངོས་གྲུ་གཅིག་ཡང་མ་ཟིན་པའི་སྟབས་བདེ་ཁང་པ་འདི་ནི་ཁོ་ཡི་འཚོ་བ་དང་ལས་ཀ་བྱེད་ས་ལྟ་བུ་ཡིན། ལོ་16ནང་ཁོང་གིས་ཉིན་ལྟར་གཅིག་མཚུངས་ཀྱི་ལས་ཀ་བསྐྱར་ཟློས་བྱེད་ཀྱི་ཡོད་པ་སྟེ། འདམ་རའི་འཕྲོད་བསྟེན་གནས་ཚུལ་ལ་སྐོར་ཞིབ་དང་ཁྲུང་ཁྲུང་སྐེ་ནག་གི་གྲངས་འབོར་གཙང་བཤེར་བྱས་ནས། སྲོག་ཆགས་ཚོའི་གཟུགས་པོའི་གནས་ཚུལ་ལ་ཞིབ་བཤེར་བྱས་ཏེ་ཟིན་ཐོ་ཡག་པོ་བཀོད་ནས་ཚན་ཞིབ་སོགས་ཀྱི་ལས་དོན་མི་སྣར་བརྒྱུད་སྤྲོད་བྱེད་ཀྱི་ཡོད། འདི་ར་ཡོད་གི་འགབ་ན་ནི་ཤ་སྒར་ལྟ་བུ་ཆུ་ཡོད་གི་མོ་གི་མ་མེད་གི་ཤ་སྒར་ལྟ་བུ་མང་གི། རུང་ཁོ་ཡིས་སྣོད་བཅུད་ཁོར་ཡུག་སྲུང་སྐྱོང་དང་བཅོས་སྐྱོང་བྱ་རྒྱུ་ནི་དུས་ཡུན་རིང་པོའི་བརྒྱུད་རིམ་ཞིག་ཡིན་པས། སྣོད་བཅུད་ཁོར་ཡུག་བཟང་པོ་ཞིག་ལ་མི་རབས་ནས་མི་རབས་བར་རྒྱུན་མཐུད་འབད་བརྩོན་བྱས་ནས་སྲུང་སྐྱོང་བྱེད་དགོས་ཟེར། དེ་བས་སྤྱིར་ན་ང་བྱ་སྲུང་སྐྱོབ་རྒྱག་གི་གཙོ་བོ་ལར་ཏག་ཏག་རྒྱུ་ན་བྱ་རེད། ང་འགྱོ་རོགས་འདུག་རོགས་ང་ཅི་རོགས་འདུག་རོགས་རེད། ད་ལྟའི་ལོ་བཅུ་ཁ་ཟིག་ག་ད་ང་འདི་ཁ་རིག་ཅིག་ནི་དུས་ང་ད་ད་ནི་ད་ང་ཧོང་ངོ་ད་ལོ་ད་ཨ་ཅག་མ་རེད། འགྲོ་ད་ང་ཕྱི་ལས་འདི་ཁམས་ཁྲོ་ནང་འགྲོ་ཕྱི་ལས་ལ་ག་ག་བསམ་དེ་ཡོད། འགྲོ་ད་ཅི་ཏི་ད་ཧ་གི་ནི་ཤ་ཅིག་འབོར་ཀ་དེ་ད་གི་ན་དེ་བཤད་མོ།